དེ་གི་ཐེག་པ་ཆེན་པོ་ཡིན་ན་ས་དགུ། མཐོང་ལམ་དེ་ཡུན་ཐུང་ཐུང་གཅིག་བྱས་ན་ཆུ་ཚོད་1་གི་འགྲོ་འགྲོ་གི་ཅིག་དེ་ལས་ཉུང་བ་གི། སྒོམ་ལམ་དེ་ཁྱེད་རང་འགོག་གི་ཡོད་རེད། དེ་བསྡོམས་པས་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ལ་ས་10་ཡོད་རེད། དེ་ནས་མཇུག་ལ་ཤེས་རབ་ཆེ་ཤོས་གཅིག་གིས་དེ་ནས་སྤང་བྱ་ཕྲ་བ་རྒྱུན་བཅད་འགྲོ་དུས་དེའི་ཕྱི་ལོགས་ལ་ཐེག་ཆེན་ཡིན་ན་སངས་རྒྱས། ཐེག་པ་དམན་པ་ཡིན་ན་དགྲ་བཅོམ་པ་ཐོབ་སོང་། དེ་ནས་སྐྱབས་ཡུལ་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ས་10་གི་ཐུགས་རྒྱུད་ཀྱི་འགོག་ལམ་གཉིས་པོ་དེ་ལ་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་ཐུགས་རྒྱུད་ལ་འགོག་བདེན་ལམ་བདེན་ཡོད་རེད། དེ་དེ་གཉིས་ཆོས་སྐུ་བཞུགས་ཡོད་རེད། སངས་རྒྱས་རེད། འཆི་དུས་ངེས་པར་འཆི་བའི་དུས་སུ་ཤེས་རབ་འབྱུང་ནི་ཡོད་མ་རེད་ཟེར་བའི་རྒྱུ་མཚན་རེད། ངེས་པར་འཆི་བའི་དུས་ལ་བབ་པའི་ཚེ་འདོད་རབ་འབྱུང་ནི་བྱེད་ཀྱི་ཡོད་མ་རེད། ངེས་པར་འཆི་བའི་དུས་ལ། དཔེར་ན་ངེས་པར་འཆི་བའི་དུས་ལ་མ་བབ་ཡིན་ན་ཅིག་སྨན་འདྲ་བོ་བྱེད་ཀྱི་ཡོད་རེད་དེ། ཤི་བའི་དུས་ཚོད་ལ་སླེབས་དུས་ད་རྫོགས་པའི་སངས་རྒྱས་ཀྱིས་བཀག་ཐུབ་ཡ་ཡོད། དེ་ནས་འཆི་དུས་ཆོས་མ་ཡིན་པ་གཞན་གང་གིས་ཕན་མི་ཐོགས་ཟེར་རྒྱུ་དེ་ལ་གསུམ། འཆི་དུས་དེ་ནས་རང་གི་ཉེ་དུ་དང་། དེ་ནས་གྲོགས་པོ་དང་འཁོར་འདྲ་བོ་དེ་ཚོ་གིས་ཕན་ཐོགས་ཚར་ནི་ཡོད་མ་རེད། སྡུག་བསྔལ་ལས་སྒོ་ཁ་འབྱེད་རྒྱུ་ནི་ཡོད་མ་རེད། མཉམ་པོ་ནས་འགྲོ་རྒྱུ་ཡོད་མ་རེད། དེ་ཚོའི་ནང་ནས་རང་གཅིག་པུ་འགྲོ་དགོས་གི་རེད། གཉིས་པ་ལོངས་སྤྱོད་ཕན་ཐོགས་ཡོད་མ་རེད། སོ་སོ་གཅེར་བུ་ལག་པ་སྟོང་པ་བྱས་འགྲོ་དགོས་གི་རེད། གསུམ་པ་མིང་དང་དེ་གཅིག་གོ་གནས་ཟེར་གྱི་འདྲ་བོ་དེ་ཚོ་ཕན་ཐོགས་ཡོད་མ་རེད། ཁ་ཤས་རྒྱུ་མཚན་གསུམ་པ་དེ་ལུས་ཀྱིས་ཕན་ཐོགས་ཀྱི་མ་རེད་གསུང་གི་འདུག་ལུས་ཡང་བཞག་ནས་འགྲོ་དགོས་ཀྱི་འདུག་དེ་རྣམས་ཀྱི་དོན་དག་ཏུ་བཤད་པའི་སྡིག་པ་མང་པོ་བསགས་ཡོད་རེད། དེ་ཚོ་ཁུར་ནས་འགྲོ་དགོས་ཀྱི་རེད། ཡང་དེ་ཚོའི་དོན་དག་དེ་ནས་རང་གི་གཉེན་ཉེ་རིང་གི་དོན་དག་ཟས་གོས་ཀྱི་དོན་དག་གཟུགས་པོ་གི་དོན་དག་གོ་གནས་ཀྱི་དོན་དག་སྡིག་པ་མང་པོ་བསགས་ཡོད་རེད་བ། བྱས་ཙང་འཆི་བ་མི་རྟག་པ་དེ་ཡང་ཡང་བསམ་དགོས་ཀྱི། ཡང་ནས་ཡང་དུ་སྒོམ་བསྡད་ན་འཆི་བ་མི་རྟག་པའི་བློ་དེ་སྐྱེ་དགོས་ཀྱི་ཡོད་རེད་གསུངས་པ་རེད། བློ་སྐྱེ་ཟེར་དུས་རྟག་པར་དྲན་མཁན་ཤི་གི་རེད། ག་དུས་ཤི་ངེས་པ་རྩ་ནས་མི་འདུག་དྲན་བསྡད་ན། དེ་ནི་ཆོས་མིན་པའི་ལས་ཀ་གཞན་དག་བྱེད་ལོང་མེད་མཁན་ཞིག་དགོས་ཀྱི་ཡོད་རེད། ཤི་བ་བསམ་ན་ཡིན་པ་ཡིན་ན་ཚེ་འདིའི་ལས་ཀ་ཟེར་མཁན་དེ་ངལ་གསོ་རྒྱབ་ས་ལ་ཁང་པ་བཟོས་པ་འདྲ་པོ་ཞིག་མཐོང་གི་ཡོད་རེད། ངལ་གསོ་རྒྱབ་དུས་ཆུ་ཚོད་1་2་ཉི་མ་ཁ་ཤས་རེད། ཁང་པ་ལས་དོན་ཡོད་མ་རེད། བྱས་ཙང་ཚེ་འདི་གི་ལས་ཀ་དེ་ངལ་གསོ་བྱེད་ས་ལ་ཁང་པ་བཟོས་བསྡད་པ་འདྲ་པོ། མ་འོངས་པར་ད་ལས་ཀ་འདི་འདྲ་བྱེད་དགོས་དགོས་བསམ་འཆར་གཞི་བཞག་དུས། དེའི་ནང་ལ་འཆི་བ་མི་རྟག་པའི་ཚུལ་མིན་དེ་དགོས་ཀྱི་ཡོད་རེད། དེའི་ཁ་གྲག་དགོས་ཀྱི་ཡོད་རེད། དེ་བྱུང་ན་ཁྱད་པར་འགྲོ་གི་ཡོད་རེད། འདིའི་ནང་དེབ་19་ནང་འདི་གསུངས་འདུག་བློ་ཆོས་སུ་འགྲོ་བར་བྱེད་པའི་ཐབས་ཀྱི་གཙོ་བོ་འདི་ཡིན་པས། གསུངས་དུས་འདི་ལྟར་ན། དེ་ནས་ཆོས་གཞན་དག་དགོས་ཡག་ཐབས་ཤེས་གཙོ་བོ་དེ་ད་འཆི་བ་བསམ་པ་དེ་རེད་གསུངས་པ་རེད། བྱས་ཙང་རྗེས་མ་དཔེར་ན་ཐུན་གྲོལ་ཚར་དུས་ཐུན་མཚམས་ལ་ཡང་དེ་འདྲ་བསམ་བློ་གཏོང་དགོས་ཀྱི་རེད། དཔེར་ན་ཟ་མ་ཟ་དུས་གོས་བཟང་པོ་གོན་པ། འཁོར་མང་པོས་བསྐོར་སྐད་ཆ་འདྲ་བྱེད་དུས། དེ་ཚོའི་སྐབས་ལ་ཡང་འདི་འདྲ་དྲན་དགོས་ཀྱི་རེད། ཟ་མ་ཡག་པོ་ཟ་དུས་ད་ལྟ་ཟ་མ་ཡག་པོ་ཟ་གི་འདུག་སྟེ་རྗེས་མ་ཟ་མ་གཅིག་པུ་མི་འཕྲད་མཁན་ཅིག་ཏོ་ཟ་མ་གི་རྗེས་མ་ཟ་དགོས་པའི་དུས་ཚོད་ཅིག་ཡོང་གི་རེད་བསམ་བསམ་བྱས། དེ་ནས་གོས་བཟང་པོ་གྱོན་དུས་ད་ལྟ་གོས་ཡག་པོ་འདུག་རྗེས་མ་རོགས་ལ་གོན་ཡག་གོས་ཅིག་ཏན་ཏན་གོན་དགོས་ཀྱི་རེད། འཁོར་མང་པོས་བསྐོར་སྐད་ཆ་འདྲ་བོ་བཤད་དུས་ད་ལྟ་འཁོར་མང་པོ་འདུག་སྟེ་ཡིན་ན་རྗེས་མ་ཉི་མ་གཅིག་ཏན་ཏན་འདི་ཚོ་ཁ་བྲལ་ཁ་གཏན་བྲལ་བྱེད་པའི་དུས་ཚོད་ཅིག་དགོས་ཀྱི་རེད་བསམ། ལ་སོགས་པ་མདོ་ནང་དེའི་སྐོར་མང་པོ་གསུངས་འདུག་དེ་ཚོ་ཡང་ནས་ཡང་དུ་དྲན་དགོས་ཀྱི་རེད་གསུངས་པ་རེད། འདི་ཚོ་ནམ་ཞིག་འདི་དང་བྲལ་ནས་གཅིག་པུར་འགྲོ་དགོས་པས། སྙིང་པོ་མེད་སྙམ་དུ་བསྒོམས་ཏེ། ཚེ་འདིའི་བྱ་བ་ལ་ཞེན་པ་དང་བྲལ་བར་བྱའོ། རྒྱལ་སྲས་ཐོགས་མེད་གསུངས་པ་རེད། འཆི་བ་མི་རྟག་པ་སྒོམ་སྒོམ་ཉི་མ་གཅིག་འཆི་བ་མི་རྟག་པའི་བློ་སྐྱེས་བྱུང་ན། དེ་ནས་ཆོས་བྱེད་ཡ་ལ་དཀའ་ལས་ཡོད་མ་རེད་གསུངས། སྙིང་རྗེ་སྐྱེས་བྱུང་ན་སྙིང་རྗེ་སྒོམ་ནས་གཞན་དོན་བྱེད་པ་ལ་དཀའ་ངལ་ཡོད་མ་རེད། བདག་མེད་པ་ཡག་པོ་སྒོམ་ན་ཉོན་མོངས་པ་སྤོང་བ་ལ་དཀའ་ངལ་ཡོད་མ་རེད་གསུངས། སྟོན་པ་མྱ་ངན་ལས་འདས་པའི་ཚུལ་བསྟན་གསུངས་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད། འདི་ཁོང་གི་གསུང་གི་རྗེས་མ་ཡིན་གསུངས། ཀུན་མཁྱེན་གསུང་དེ་གསན་རོགས་གནང་། ཀུན་མཁྱེན་གསུང་དེ་མགོ་དེ་སྤྱི་བཤད་འདྲ་རེད། ཞེན་པ་ཁྱོད་རང་རང་ངོས་ཐོག་ལ་འགྲོ་མི་འགྱུར་བ། དེ་ཡང་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་དགུང་ལོ་12་བཞེས་པའི་དུས་སུ་འཇམ་པའི་དབྱངས་ཀྱིས་སྒྲུབ་པ་མཛད་པའི་ཟླ་བ་6་ན་ཞལ་གཟིགས་ཏེ། མགོན་པོ་འཇམ་པའི་དབྱངས་ཀྱི་ཞལ་ནས་ཚེ་འདི་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད་ཞེས་གསུངས་པས། འདིའི་ནང་དུ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཐམས་ཅད་འདུས་པ་ཡིན་ནོ་གསུངས་པ་རེད། ཀུན་དགའ་སྙིང་པོ་དགུང་ལོ་12་བཞེས་པའི་དུས་ལ། འཇམ་པའི་དབྱངས་ཀྱིས་སྒྲུབ་པ་མཛད་པ་རེད། འཇམ་པའི་དབྱངས་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་བཞུགས་དུས། ཟླ་བ་6་གི་མཚམས་ནས་འཇམ་པའི་དབྱངས་གཙོ་འཁོར་གསུམ་གྱི་ཞལ་བསྟན་ནས། གཙོ་བོ་འཇམ་པའི་དབྱངས་ཀྱིས་དེ་ནས་ཞེན་པ་བཞི་བྲལ་འདི་གསུངས་པ་རེད་གསུངས་པ་རེད། དེ་མ་ཟད་དེ་ནས་མདོ་དང་མན་ངག་ལ་སོགས་པ་མང་པོ་ཅིག་འཇམ་པའི་དབྱངས་གསུངས། དེ་ནས་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་ནས་ས་ཆེན་དེ། ཆོས་བརྗེད་ཡ་རྩ་ནས་མེད་རེད། ཐམས་ཅད་ཐུན་མོང་དུ་གྲུབ་བསྡད་པ་རེད། སློབ་མ་དང་ཁོང་གིས་མཁྱེན་གྱི། སློབ་མ་རྣམས་ཀྱིས་མཁྱེན་གྱི་ཡོད་རེད། དེར་མ་ཟད་སུ་དང་འགྲན་ཟླ་མེད་མཁན་གྱི་བློ་གྲོས་ཆེན་པོ་ཐོབ་ཡོད་རེད། དེ་ནས་འདི་རེད། འདི་ཞུས་ན་འགྲིག་ས་རེད། འདིའི་དོན་དག་བསྡུས་བསྡུས་ཞུས་ན། ཚེ་འདི་ལ་ཞེན་ན། ཆོས་པ་མ་རེད་གསུངས་པ་རེད། ཆོས་པ་དེ་ཚེ་འདི་བློས་གཏོང་བ་ཞིག་དགོས་ཀྱི་ཡོད་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། ཐར་པར་འགྲོ་བ་ལ། ཁམས་གསུམ་འཁོར་བ་ལ་ཞེན་པ་སྤོང་། འཁོར་བ་ལས་འབྱུང་འདོད་ལ་ངེས་འབྱུང་ཟེར། ངེས་འབྱུང་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐྱེ་བ་ཕྱི་མ་ངན་སོང་དུ་མི་སྐྱེ་མཐོ་རིས་སུ་སྐྱེ་འདོད་བྱེད་པ་ལྟ་བུ་བྱུང་ན། མཐོ་རིས་ཀྱི་ཕུན་ཚོགས་ལ་ཞེན་ན་ངེས་འབྱུང་མ་རེད་གསུངས་པ་རེད། བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར། བྱང་ཆུབ་སེམས་དཔའ་དེ་གཙོ་བོ་གཞན་དོན་གནང་མཁན་ཅིག་ཡིན་ཙང་། བདག་དོན་གཙོ་བོ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་མ་རེད་གསུངས། འཛིན་པ་བྱུང་ན་ལྟ་བ་མེད་ཟེར། ལྟ་བ་ཟེར་མཁན་དེ་གནས་ལུགས་རྟོགས་པའི་བློ་ཅིག་ཟེར་གྱི་ཡོད་རེད། གནས་ལུགས་དེ་གང་ཡང་མ་གྲུབ་པ་ཅིག་རེད། དེ་ནི་གང་ཡང་རུང་བ་གཅིག་འཛིན་བྱུང་ན་ལྟ་བ་མ་རེད་གསུངས། ཚེ་འདི་ལ་ཞེན་པ་སྤོང་བ་ལ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་གསུམ་སྒོམ་དགོས། འཁོར་བ་ལ་ཞེན་པ་སྤོང་བ་ལ་འཁོར་བའི་ཉེས་དམིགས། བདག་དོན་ལ་ཞེན་པ་སྤོང་བ་ལ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ། འཛིན་པ་བྱུང་ན་ལྟ་བ་མེད་ལས་ཞི་གནས་དང་ལྷག་མཐོང་ཡོང་ན་ལྟ་བ་གིས་ཁྲིད་དགོས་ཀྱི་ཡོད། དེ་ཁྲིད་ཀྱི་འབོལ་གཏམ་འདྲ་བོ་རེད། དེ་འདྲ་ཁྲིད་དགོས་ཀྱི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཐེག་ཆེན་ཁྲིད་སྐད་གྲགས་ཆེ་བ་གཉིས་རེད། ལམ་རིམ་དང་བློ་སྦྱོང་། ལམ་རིམ་དེ་ཐུན་མོང་གི་ཁྲིད་རེད། བློ་སྦྱོང་དེ་ཐུན་མོང་མ་ཡིན་པའི་གང་ཟག་གདུལ་བྱ་ལ་ཁྲིད་ཡ་ཡིན་པ་རེད། ལམ་རིམ་གྱི་ནང་ལས་ཆོས་ལ་གསུམ་ཚོགས་བགོ་བྱེད་ཡ་རེད། དེ་གི་འདི་ལ་ཕན་ཐོགས་རེད། ཆོས་བྱེད་མཁན་ལ་གསུམ་ཡོད་རེད་ཟེར། སྐྱེས་བུ་ཆེ་འབྲིང་ཆུང་གསུམ། སྐྱེས་བུ་ཆུང་ངུ་ཟེར་རྒྱུ་དེ་སྐྱེ་བ་རྗེས་མ་ངན་སོང་དུ་མི་སྐྱེ། མཐོ་རིས་ཐོབ་ན་བསམ་མཁན་དེ་སྐྱེས་བུ་ཆུང་ངུ། རང་ཉིད་ཐར་པ་ཐོབ་ན་བསམ་མཁན་དེ་སྐྱེས་བུ་འབྲིང་པོ། གཞན་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་ན་བསམ་མཁན་དེ་སྐྱེས་བུ་ཆེན་པོ་ཞིག་གསུངས་ཡོད། དེ་ཆོས་གསུམ་ཡོད་རེད། སྐྱེས་བུ་ཆུང་ངུའི་ཆོས་ཟེར་ན། སྐྱེ་བ་ཕྱི་མའི་དོན་དག་ལ་དགེ་བ་སྒྲུབ་པ་ལྟ་བུ། སྐྱེས་བུ་འབྲིང་པོའི་ཆོས་དེ་ཐར་པ་ཐོབ་པའི་དོན་དུ་བསླབ་པ་གསུམ་ཉམས་ལེན་བྱེད་པ་ལྟ་བུ། སྐྱེས་བུ་ཆེན་པོའི་ལམ་དེ་དེ་ནི་སེམས་བསྐྱེད་དང་ཕར་ཕྱིན་དྲུག་ལྟ་བུ་རེད། བྱས་ཙང་ཆོས་དེ་ལ་གསུམ་ཡོད་རེད། ཉུང་མཐའ་ལ་སྐྱེ་བ་ཕྱི་མའི་དོན་དག་ཏུ་བྱེད་པ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་མཁན་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་མཁན་དེ་སྐྱེས་བུ་འབྲིང་པོ་དང་ཐུན་མོང་གི་ལམ། རྗེས་མ་གཉིས་པོ་དེ་སྐྱེས་བུ་ཆེན་པོའི་ཐུན་མོང་མ་ཡིན་པའི་ལམ་རེད། དེ་ནས་ཐེག་པ་ཆེན་པོ་ལ་ཐབས་དང་ཤེས་རབ་གཉིས་ཡོད་རེད་དེ། བདག་དོན་ལ་ཞེན་ན་ཟེར་མཁན་དེ་གི་ཐབས་ཀྱི། འཛིན་པ་བྱུང་ན་ཟེར་མཁན་དེ་གི་ཤེས་རབ་གསུངས་ཡོད། དེ་ནས་ཞེན་པ་བཞི་དང་བྲལ་བྱུང་ན་དེ་ཐེག་པ་ཆེན་པོ་ཆགས་ཀྱི་རེད། དཔེར་ན་སྐྱབས་འགྲོ་ལྟ་བུ་གཅིག་བྱས། དེ་ལ་ཞེན་པ་བཞི་དང་བྲལ་བསྡད་ཡོད་ན་ ཐེག་པ་ཆེན་པོ་གསུང་གི་ཡོད་རེད།